དེ་རིང་ཡིན་པས་ན་ངའི་འཁྱག་སྒམ་དེ་བྱས་ཙང་འཁྱག་སྒམ་དེ་སྟོང་པ་ཆགས་འདུག་ཨ་ནི་ངས་དེ་ཇག་ཐོག་ནས་ཡང་བསྐྱར་ཁ་ལག་ཅིག་མངགས་ཡིན་པ། ཨ་ནི་ཁ་ལོ་ཨེབ་ལི་ཁེ་ཤན་མཉེན་ཆས་ཨ་ནི་མ་འདྲ་གཉིས་ནས་མངགས་ཡིན། ཇག་ཐོག་གི་ཚོང་ཁང་ནས་མ་འདྲ་གཉིས་ནས་མངགས་ཡིན་པ། དང་པོ་དེ་འདིར་བཞག་མགྲོན་ཚོགས་ལས་དེ། མགྲོན་ཚོགས་ལས་དེ་ང་ཐེངས་དང་པོ་མངགས་ཡིན་པ། བྱས་ཙང་དེ་ལ་ཨ་ནི་ཁྱད་པར་ག་རེ་འདུག་ལབ་ཡིན་ན། ཨ་ནི་ག་རེ་ཟ་སྒོར་མོ་75་དེ་ངས་ཇག་ཐོག་ཡང་སྤྲད་ཡིན་པ། ང་སིམ་མེད་པ། དེ་ནས་ཌི་ལི་ཝ་རི་ཧྥི་རི་རེད་ཤག་ཨ་ནི་ཅ་ལག་སྐྱེལ་གྱི་མི་དཀའ་ལས་བརྒྱབ་ནས་ཕ་ནས་ཚོང་ཁང་ནས་དེ་བར་དུ་དབོར་ལས་དབོར་བ་འོ་དེ་ཡིན་པས་ན་ཧྥི་རི་རེད་ཤག་དངུལ་སྤྲད་མི་འདུག་རིན་མེད་རེད་འདུག་མགྲོན་ཚོགས་ལས་དེ་ཡིན་པས་ན་ཁྱད་པར། གལ་སྲིད་ཁྱེད་རང་རྣམ་པ་ཚོ་ཡང་སྦེང་ལོར་དེ་བ་ཡོད་པས་ན་ཨ་ནི་མཁྱེན་གྱི་ཡོད་ཀྱི་རེད། ཡིན་ནའི་ལས་ཡང་ཁ་ཤས་ཅིག་ལ་ཕན་ཐོགས་ཡོང་སྲིད་རེད་བ། བྱས་ཙང་ཀུན་སློང་གཙང་མ་བྱས་ནས་དེ་རིང་གི་བརྙན་ཐུང་དེ་འགོ་བཙུགས་དུས་ཙམ་པས་དེ་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། དེ་ནས་སུའི་ཀི་ལ་ཨ་ནི་ཏོ་བེག་ཡོད་རེད་བ། བེག་ཤོ་པིང་བེག་ད་ལྟ་ཏོ་བེག་འགྱིག་ཤོག་གི་ཏོ་བེག་ཞིག་འདུག་འགྱིག་ཤོག་དེ་ནང་སྒོར་མོ་8་སྤྲད་འོ་འདུག་ཨ་ནི་དེ་ནས་ཌི་ལི་ཝ་རི་ཧྥི་ལབ་རེད་བ། ཅ་ལག་སྐྱེལ་གྱི་དངུལ་འབྱོར་བ་འོ་འདི་སྒོར་མོ་25་ལེན་ཤག་བྱས་ཙང་ང་ཚོ་ཐོལ་པ་ག་ཚོད་སྤྲད་འོ་འདུག་ལབ་ཡིན་ན་སྒོར་མོ་33་རེད་བ། བྱས་ཙང་འདྲེར་ཅིག་ཤག་ངས་དེ་བ་ཅིག་ལ་དེའི་པར་དེ་ཤར་ཤག་མགྲོན་ཚོགས་ལས་དེ་ལ་ཨ་ནི་ད་ལྟ་འགྱིག་ཤོག་དེ་ལ་དངུལ་སྤྲད་མི་འདུག་དེ་དང་ཅ་ལག་སྐྱེལ་ལ་ཧྥི་རི་རེད་ཤག་རིན་པ་སྤྲད་མི་འདུག་བ། བྱས་ཙང་ངས་མགྲོན་ཚོགས་ལས་དེ་ཡག་པོ་ཞིག་མཐོང་སོང་། ཨ་ནི་དེ་བྱས། གཉིས་པ་དེ་ཅ་ལག་སྐྱེལ་གྱི་མགྱོགས་ཚད་འབྱོར་བ་ཁྱེད་རང་ནང་ལ་སྐར་མ་60་ལ་བྲིས་འདུག་བ། སུའི་ཀི་དེ་གཞུག་གུ་སླེབས་སོང་། མགྲོན་ཚོགས་དེ་སྔོན་སླེབས་སོང་ཨ། འོང་འདུག་རེད་ཤག་ཁོ་ཚོ་མགྲོན་ཚོགས་ནང་ཚོང་ཁང་མང་པོ་འདུག་བ། གནས་ཁ་འདྲ་མི་འདྲ་འདུག་ཨ་ནི་སོ་སོ་གདམ་ག་བྱེད་ཀྱི་གོ་སྐབས་མང་པོ་ཞིག་འདུག་སུའི་ཀི་ཡིན་པས་ན་དེ་ན་ཚོང་ཁང་འདྲ་མི་འདྲ་མི་འདུག་བ། ཁོ་ཚོས་ཁོ་རང་ཚོ་ག་རེ་ཡོད་པ་དེ་དེ་རེད་ཤག་མ་གཞི། འོ་དེ་ཨ་ནི་ངས་དེ་རིང་མགྲོན་ཚོགས་དེ་ནས་ཅ་ལག་ཉོ་ཡས་ཐེངས་དང་པོ་ཡིན་པ། ཨ་ནི་ཡག་པོ་ཅིག་མཐོང་སོང་། ཁྱེད་རང་རྣམ་པ་ཚོ་ལ་ཨ་ནི་ཡང་མཉམ་སྤྱོད་བྱས་པས་ན་ཕན་ཐོགས་རེད་བསམ་སོང་། སོ་སོའི་ཨ་ནི་དངུལ་དེ་ཨ་ནི་བསགས་དུས་ཙམ་པས་དཀའ་ལས་ཁག་པོ་ཡོད་ཙང་ཨ་ནི་སྒོར་མོ་དེ་བསགས་ཐུབ་ནས་ལ་ཁེ་བཟང་མ་རེད་པས། འོ་འདུག་བྱས། ཨ་ནི་ངས་དེ་རིང་ག་རེ་ག་རེ་ཉོས་ཡོད་མེད་ཁྱེད་རང་ཚོ་ལ་ཡང་བསྐྱར་ཅིག་སྟོན་གྱི་འདུག་དེ་རིང་ཁ་སང་ནང་བསྡད་བསྡད་ཙང་ཨ་འདྲ་མ་གཞི་སྟོན་ཡ་མི་འདུག་ཨ་ནི་ཁྱེད་རང་ཚོས་གཟིགས་གནང་དང་མ་རེད་པས། ངས་དང་པོ་མགྲོན་ཚོགས་ནས་ཨ་ནི་ཅ་ལག་མངགས་རྒྱུ་དེ་ཁ་ཕྱེ་འདུག་ཁྱེད་རང་ཚོ་ལ་ཞུ་ཡ་ལ། མགྲོན་ཚོགས་ནས་མངགས་རྒྱུ་ཅ་ལག་དེ་དང་པོ་དེ་འདི་རེད་ཤག་ངས་ག་རེ་མངགས་འདུག་ཞུ་དང་། ཚལ་མངགས་ཡིན་པ། ཚལ་ཚང་མ་རྫོགས་སོང་། གཅིག་ལ་མི་འདུག་སེ་ལ་རི་རེད་འདིར་ཤག་འདི་བཙོང་ལྗང་གུ། དེ་ནས་པ་ལག་རེད་ཤག་སི་པི་ནི་ཆི། དེ་ནས་གྲོ་ཞིབ་རྫོགས་སོང་ང་། གྲོ་ཞིབ་དཀར་པོ། གྲོ་ཞིབ་ཅིག་ཉོས་མི། དེ་ནས་འདི་རེད་ཁ་ས་གྲོ་ཞིབ་གཉིས། བཙོང་ཅེ་ན་ཨ་མ་བའི་ཇི་བོ་ཞུ། ལེ་ཌིས་ཕིང་གར། འཛུམ་ཚལ་འདུག་ག་འཛུམ་ཚལ། ནི་ཊོ་མེ་ཊོ། ནི་དེ་ཊོ་མེ་ཊོ་ཤ། དེ་ཊོ་མེ་ཊོ། ཞོག་ཁོག་མངར་མོ། ནི་འོ་མ་མངགས་ཡིན་པ་འོ་མ། དེ་རིང་ཁ་སང་ཚལ་དང་ཚང་མ་ལ་གོང་འཕར་འདུག་ག་ཁ་ལག་དེ་ཚོ། ཁ་སང་ང་ཚོ་ཚོགས་འདུ་ཚོགས་སོང་ཨ་ཞོགས་ཀས། ང་ཚོའི་འགོ་ཁྲིད་ལགས་ཀྱིས་སྡུག་སྐད་ཞེ་པོ་ཞིག་བརྒྱབ་སོང་། ཨ་མ། དེ་རིང་ཁ་སང་ཁ་ལག་དང་ཚལ་དང་ཚང་མ་རིན་པ་ཞེ་པོ་ཅིག་གོང་འཕར་ཤག་སྡུག་སྐད་ཞེ་པོ་ཅིག་བརྒྱབ་སོང་ཨ། དངོས་གནས་རེད་ཤག་མི་ཡག་པོ་ཞིག་ལྟ་དུས། འོ་མ་ཉོས་འདུག་དེ་ནས་དེ་ཉོས། གྲོ་ཞིབ་ནག་པོ། དེ་བག་ལེབ་བཟོས་ན་ཞིམ་པོ་ཞིག་འདུག་བ། མཚམས་མཚམས། གྲོ་ཞིབ་དཀར་པོ་དང་ནག་པོ་གཉིས་ཀ་ཉོས་འདུག་དེ་རྫོགས། མ་མ་དེ་པད་ཚལ། ཆའི་ནིས་ཀེ་བེཇ་ལབ་དེ། རྒྱ་མིའི་པད་ཚལ་དེ་དཀར་པོ་དེ། དེ་རྙིང་པ་ཆགས་ཤག་ད་དེ། དེ་ནས་དེ་ཉོས་འདུག་དེ་ངའི་གྲོགས་མོས་ཟ་ལབ་སོང་། འདི་ལབ་སོང་། སྔོན་མ་ང་རྒྱ་གར་ཡོད་དུས་ཟ་གི་མེད་པ་ལབ་སོང་། གོང་ཁེ་པོ་ཡིན་པ་ལབ་སོང་། ཕྱི་རྒྱལ་ཨ་རི་སླེབས་དུས་འདི་གོང་ཆེན་པོ་ཞེ་པོ་ཅིག་འདུག་ཟ་མང་ཟ་ལབ་སོང་ཁོ་རང་གིས། འོ་འདི་ངས་མངགས་ཡིན་པ། སྒྲོལ་མ་ལྷ་མོ་ལགས་ཀྱིས་གསུངས་སོང་། ཀ་ལི་ཕ་ལ་ཝར་ལབ་དེ་མེ་ཏོག་ཚལ་མེ་ཏོག་དེ། ཚལ་མེ་ཏོག་རེད་ད། འོ་མ་དེ་ཆུང་དེ་རེད། དེ་ནས་དེ་བཙོང་ཉོས་ཡིན་པ། མགྲོན་ཚོགས་ལས་ནས་ཉོ་རྒྱུ་རེད། ཨ་ནི་ཁོང་ཚོའི་དེ་གནས་ཀ་འབྱར་ཞིག་འདུག་ཨ་ར་ད་ཡིན་ན་དེ་རིང་ཁ་སང་ནང་བསྡད་བསྡད་པ་རེད་བ། ཨ་ནི་གཟུགས་པོ་ཨང་ཚ་དུག་ལོག་དེ་ཚོ་གོན་རེད་བ། ཆུ་མི་འདུག་རྒྱགས་པ་ཆགས་ནས། ངས་སུའི་ཀི་ནས་ག་རེ་ག་རེ་ཉོས་མེད་དེ་ཁ་ཕྱེ་འདུག་ནི་ཁ་ཕྱེ་རྒྱུ། དང་པོ་དེ་དེ་ཅི་ངས་དེ་ཇ་བཏུང་མཉམ་དུ་ཟས་པ་ཁོ་སན་ལབ་དེ་རེད། ཁོ་སན་རེད། འོ་དེ་དགའ་པོ་ཞུ་བ། བག་ལེབ་དེ། ཨ་ནི་ཞོགས་ཀས་ཡར་ལངས་བག་ལེབ་རྒྱག་དཀའ་ལས་ཁག་པོ་ཞེ་དྲག་འདུག་ག་བྱས་ཙང་ངས་དེ་ཉོས་འདུག་བྷི་རེ་ཌི་གཉིས་ཉོས་བསམ་སོང་། དེ་གཅིག་ཡིན་པ། དུས་ཚོད་ཞིག་ལྟ་ཕྱིན་མི་ཤེས། སྤྱི་ཟླ་5་པའི་ཚེས་པ་31་བར་དུ་ཐུག་འདི་ན་གར་ཏོ་ཤི་ད་ཡིན་དོ། McCandless། ཨ་ནི་ངའི་དགའ་པོ་བྱས་ཀྱི་ཅིབ་སི། འདི་ནང་ལོགས་ལ་ངང་ལག་གསུམ། སྔོན་མ་ཡིན་པ་ན་འདྲ་གཅིག་ལ་སྒོར་མོ་5་རེད་པ། དེ་བ་ལ་རྒྱ་གར་ལྷོ་ཕྱོགས་དེ་བ་དེ་རིང་ཁ་སང་སྒོར་མོ་10་རེད། གོང་ཞིག་འཕར་ཞིག་སྒོར་མོ་5་འཕར་ཞིག་ཨ་ནི་ང་ཚོ་བུ་མོ་ཚོ་དགའ་པོ་བྱས་ཁ་ཚ་པོ་ཀུ་ཀུ་རེ་ཀུར་ཀུ་རེ། སློབ་གྲྭ་ཡོད་དུས་འདི་ཞིག་ཟ་ཡ་ར་ནི་ཞིབ་ཞིབ་རེད་ད། འདི་ཞིག་ཉོས། ནས་ན་སྒོ་ང་རེད་ད་ཁ་ཆེ་མོ་བ་ཆེ། ནི་ཀོ་ཊེཇ་ཆིས་པ་ནིར་ཆུ་རུ་ཞིག་ཉོས་ཏེ། འོང་དུ་བྱས་ཨ་ནི་འདི་ཉོས། འདི་ང་སང་ཉིན་འཁྲུ་སོང་ཨ། འདི་རེད་ཀེ་བེཇ་ལས་འདི་ཚལ་འདི་ཚལ་ནི་ཡ་ཆིབ་ཆིབ་སི་པན་ལྗང་གུ་ཉོས་འདུག་སི་པན་ལྗང་གུ་ཁ་ལག་ནང་སི་པན་མེད་པ་ནི་སྐྱིད་པོ་ཅིག་མི་འདུག་སི་པན་དགའ་པོ་རེད་པ། འདི་གཉིས་ཉོས་འདུག་ཨ་མོ་ན་ཞོག་ཁོག་ཞིག་སྟེ། ཞོག་ཁོག་པོ་ཊེ་ཊོ་ཨ་ལུ། འདི་ན་ཁར་ཏོ་ཏུང་མི་འདུག་ཏོ་པའི་གཉིས་པོ་འདི་ན། ཏོ་པའི་གཉིས་པོ་ལ། འདི་ཁོ་ཚོའི་མི་དམ་པོ་ཞེ་པོ་ཅིག་དགའ་ཞིག་སྒོ་ང་རེད་ཤག་སྒོ་ང་། ཨོ། ཨོ། སྒོ་ང་། ཞོགས་ཀས་བཙུགས་ལྟར་ཅིག་སྒོ་ང་ཟ་ཡོད་པ། སྒོ་ང་བཙོས་སྐྱོ། སྒོ་ང་བཅག་སྐྱོ། ཨ་ནི་བཙོང་ཊོ་མེ་ཊོ་མཉམ་དུ་སྒོ་ང་འདི་བྱས་ག་ས་སྤྲད་ར། ཨ་ནི་བག་ལེབ་མཉམ་དུ་ཟས། དངོས་རེད་པ་ཕི་སྤྲད་ན་ཅི། འདི་སྒོ་ང་། མ་གཞི་སུའི་སྐྱིད་ལ་ག་རེ། དེ་བླུགས་ས་དེ་ལ་དངུལ་ལེན་ད་ཁག་ཏུ་མི་འདུག་ཨ། ཁོང་ཚོས་འདི་འགྲོ་སོང་བཏང་འདུག་ཨ། དེ་ནས་འདི་ཉོས། བ་ན་ན་ཝལ་ནཊ་ཀེག་ཅིག་ཉོས་འདུག་ཨ་ནི་དེ་ཆ་མཉམ་དུ་ཟ། ཨ་ནི་དེ་ལ་ཁོ་སན་དེ་ཅི་གཅིག་ཟས་ཚར་ཡིན་པ། གཅིག་ཟས་ཚར་ཡིན་པ། གཉིས་ཉོས་པ། འདི་ཞིམ་པོ་ཞིག་འདུག་བ་ཊར་ཁོ་སན་མང་པོ་ཉོས་ན་ཡང་འཕྲོ་བརླག་འགྲོ་གི་འོན་ཏེ་དུས་ཚོད་ཡོད་འགྲོ་ད། ཨ་ནི་འདི་ཞིམ་པོ་ཞིག་འདུག་དེ་ཉོས་ཤག་ཨ་ནི་དེ་བྷི་རེཌ་གཉིས་འདུག་ཏག་ཏག་རེད་ཤག་ང་ཡོད་མ་རེད་བསམ་སོང་བ། དེ་ཆ་ཞོགས་ཀས་སྒོ་ང་དང་བག་ལེབ་ཟེར་བ་བྷི་རེཌ་དེ་ཞིམ་པོ་ཞིག་འདུག་དེ་ནས་འདི་ཞིག་འདུག་ག་ས་ཆིབ་སི་ལེ་སི། ལེ་སི་དེ་ཞིམ་པོ་ཞིག་འདུག་བཙོང་གི་བྲོ་བ་ཡོད་རྒྱུ་རེད་ཤག་དེ་ནས་འོ་མ་རེད་ཤག་ད་རེད་དེ་འོ་མ་གསུམ། ཅ་ལག་སྣ་ཁ་གཅིག་ཡིན་པ་ནི་གསུམ་གར་ཉོ་ཡ་མི་འདུག་ཨ། འོ་འདི་རེད་ཤག་དེ་གསུམ། འོ་མ་གསུམ། ཕ་གིའི་ཉོ་ང་སྐྱོ་དེ་ཏིས་ཆུང་རེད་ཤག་འོ་འདི་རེད་ཤག་རྣམ་པ་ཚོ། ཨ་ནི་དེ་རིང་ཉོ་ཆ་དེ་འདུག་སེ་བྱས་རྒྱབ། ཡང་ཉི་མ་ཁ་ཤས་ཤིག་བདུན་ཕྲག་གཅིག་གཉིས་ཙམ་འདང་གི་རེད་པ། བྱས་ཙང་ཨ་ནི་ལྷོད་ལྷོད་ཞིག་བསྡད་ཡོད་རེད་པ། འོ་འདི་རེད་ཤག་ཁོ་ན་ཚོ་ཨ་ནི་དེ་རིང་བྲག་ཐོག་ནས་ཨ་ནི་ཟས་རིགས་ཚལ་རིགས་དང་ཟས་རིགས་དེ་ཚོ་ཉོ་ཡས་ཀྱི་བརྙན་ཐུང་དེ་དེ་མཇུག་བསྡུས་འདུག་བྱས་ཙང་ཁྱེད་རང་རྣམ་པ་ཚོ་ཨ་ནི་བྲག་ཐོག་ནས་གཟིགས་དང་ཨ་ནི་ཡག་པོ་རེ་ཞིག་འདུག་དེ་པ་ཡིན་པས་ན་ཕྱི་ལོགས་ཕྱིན་ན་ཉེན་ཁ་ཆེན་པོ་ཡོད་རེད་པ། བྱས་ཙང་འོ་འདིར་བྱས་སྟབས་བདེ་པོ་རེ་ཞིག་འདུག་ཨ། འོ་འདུག་བྱས་ཨ་ནི་དེ་རིང་གི་བརྙན་ཐུང་དེ་དེར་མཇུག་བསྡུ་ཡས་ཡིན། འདི་ནང་བཞིན་གྱི་གལ་སྲིད་ངས་སྒྲུང་བཤད་ཡས་ཀྱི་ལེ་ཚན་ཅིག་བཟོས་ཡོད་པ། ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་ཨ་ནི་སྒྲུང་སྙན་པོ་ཞེ་དྲག་བྱུང་གསུངས་འདུག་ག་ཨ་ནི་སྒྲུང་ཡང་བསྐྱར་བཤད་གསུང་གི། ཨ་ནི་ངས་བསམ་བློ་ཞིག་བཏང་ཡིན་པ། ངས་ཉི་མ་རྨོ་ལགས་ཀྱིས་ང་ཆུང་ཆུང་དུས་གསུང་སྐྱོར་སྒྲུང་ཚོ་བསམ་བློ་ཞིག་བཏང་ཡག་པོ་བྱས། ཨ་ནི་གྲ་སྒྲིག་ཡག་པོ་བྱས་ནས་ཨ་ནི་ངས་བདུན་ཕྲག་གཅིག་ནང་ཡང་ཐེངས་མ་གཅིག་ཡང་མིན་བདུན་ཕྲག་གཉིས་བར་དུ་ཐེངས་མ་གཅིག་ཁྱེད་རང་ཚོ་ལ་ཨ་ནི་སྒྲུང་བཤད་ཀྱི་འབད་བརྩོན་བྱས་ཡིན་འདུག་ག་རེ་བྱས་ཞུས་པ་ན་ངའི་ཀླད་པའི་ནང་སྒྲུང་མང་པོ་ཞེ་དྲག་ཡོད། ཡིན་ནའི་ལས་ད་ལྟ་བར་དུ་ཅིག་བཤད་ཡོད་མ་རེད་པ། ཐེངས་མ་དང་པོ་དེ་བཤད་རྒྱུ་དེ་ལ་ཁྱེད་རང་རྣམ་པ་ཚོས་དགའ་པོ་རེ་ཞིག་གནང་སོང་ང་། བྱས་ཙང་ངས་སེམས་ཤུགས་འཕར་ནས་བདུན་ཕྲག་གཅིག་དང་གཉིས་ཡང་ན་བར་དུ་ཐེངས་མ་གཅིག་སྒྲུང་བཤད་འདུག་མང་པོ་བཤད་པ་ཡིན་ན་ཡག་པོ་ཡོད་མ་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོ་ཉོབ་གནང་གི་རེད་པ། ཨ་ངས་བོད་སྐད་གླེང་སྟེགས་ཀྱི་གར་སྟེགས་འདི་ག་འདྲ་མི་འདྲ་བྱས་བོད་སྐད་གཙང་མ་ཞིག་བརྒྱབ་ནས་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་བརྙན་ཐུང་མང་སང་སང་ཞིག་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་འོ་འདི་རེད་ཤག་རྣམ་པ་ཚོ་ཨ་ནི་ཁྱེད་རང་ཚོ་གཟིམ་འཇག་སྤྲོ་པོ་གནང་གོ་སློབ་ཚན་གྲོལ། འཛིན་གྲྭ་གྲོལ། ཞི་བ་སྦྱང་གོ་ཡོ། ཁོ་ན་ཚོ་ད་ངས་བརྙན་ཐུང་བཟོས་ཚར་བ་ཡང་དཀའ་ལས་ཡོད་དེ་ཚོ་སྒྲིག་དགོས་རེད་པ། ཡང་གཙང་མ་ཞིག་བཟོ་ག་བྱུང་མ་རེད་པས། ཁྱེད་རང་ཚོའི་རྐུབ་སྟོད་དེ་ཅིག་གཟིགས་དང་། དེ་རིང་ཁ་སང་ནང་འཛུལ་དེ་ར་རྒྱགས་པ་ཞེ་པོ་ཆགས་ཤག་དུག་ལོག་རྙིང་པ་ཚོ་ཐག་མི་འདུག་དེ་འདྲའི་ལུག་ལུག་འདྲའི་མཚན་ནས་གོན་ན་ཞིམ་ཞིམ། སྒོར་མོ་མེད་ཀྱང་ཆང་གིས་འཐུང་ལ་དགའ། འགྲོ་རྒྱུ་ཡོད་ཀྱང་ཉར་རྒྱུ་རང་ལ་དགའ། གོ་ལོ་ཚོར་ལོ་མེད་པའི་ཕ་ལ་འདྲ། དགའ་རྒྱུ་སྡུག་རྒྱུ་མེད་པའི་འཇའ་ཡན་འདྲ། ཡེ། དོན་ངོ་མ་དགའ་པོ་དེ་ཙམ་སེམས་ལ་མེད། ཡེ། ད་མ་ཡིན་ཡིན་ནོ་ཟེར་ན་ཆོ་མི་རེད། ད་ཞར་ཞིག་གི་འགྲོ་སའི་ལམ་ལ། ཏང་ཏང་མི་ཁ་གཉིས་ཀྱིས་བརྒྱུད་ནས། ཨ་ཡོ་བསམ་ནས་ལུས་པའི་བུ་ལ། ཡོད་ཀྱི་ཁྲིམས་གསུམ་ཟེར་ཀྱང་སྡུག་རེད། ཡོད་ཀྱི་ཁྲིམས་གསུམ་ཟེར་ཀྱང་སྡུག་རེད། ཁ་གཏོང་སྐྱབས་འགྲོ་ལག་པ་སྟོང་པའི་ཆ་ཀྱང་ངུས་ལ། ང་ཡ་ཁ་ཡ་ལྕེ་ཡ་ཀླད་པ་སྟོང་པ་དྲན་པའི་སྟོང་པ། ད་དེང་ག་དེར་ག་ཆེ་ལ་སྣང་བ་གཞན་ལ་ཅི་ཡང་མ་ལྟ་ར། ཡེ། དོན་ངོ་མ་དགའ་མོ་དེ་ཙམ་སེམས་ལ་མེད། ཡེ། ད་མ་ཡིན་ཡིན་ནོ་ཟེར་ན་ཆོ་མི་རེད། ད་ཞར་ཞིག་གི་འགྲོ་སའི་ལམ་ལ། ཏང་ཏང་མི་ཁ་གཉིས་ཀྱིས་བརྒྱུད་ནས། ཨ་ཡོ་བསམ་ནས་ལུས་པའི་བུ་ལ། ཡོད་ཀྱི་ཁྲིམས་གསུམ་ཟེར་ཀྱང་སྡུག་རེད། ཡོད་ཀྱི་ཁྲིམས་གསུམ་ཟེར་ཀྱང་སྡུག་རེད། མེད་ཀྱི་འདུ་རམ་འདི་ཡི་བདག་པོ་ཚོ། འབྱུང་བ་མེད་ཀྱང་ཁྱེད་ཚོ་སྡུག་ལ་དགའ། འདར་སྙིང་འབྱུང་རིང་མི་ཚེ་སྐབས་སུ་འཛིན། འཆམ་འཆམ་གཏོང་རྒྱུ་མི་ཚེ་སྙིང་པོ་འཛིན། ཡེ། ད་དུས་ཚོད་ཉི་མ་འགྲིམ་འགྲོ་ཟེར་ན།